ཁྲིམས་ཀྱིས་འདིར་མ་རང་འགོག་ཟེར་ལ་ཁང་པ་གཏོར་རེ་རེད། སུ་ཡིས་ལབ་ཀྱི་འདུག་ལབ་འདུག་ལབ་ཀྱི་མི་འདུག་རོ་མིན་ཇེམ་སི་གིས་བི་ཌི་ཡོ་ཅིག་བཟོས་བཞག་ཟེར་རོ། དེ་ན་ཁྱོད་རང་མིང་བོས་ཀྱི་འདུག་ས། རིན་ཆེན་གྱི་ནང་འདི་མ་གཏོར་རེ་ལབ་ནས་ཡོད་ད། བོད་གཞུང་གིས་ད་ལྟ་ང་ཚོ་ཆུ་རགས་བརྒྱབ་ཡོད་RCC་དེ། འདི་དང་འདི་ཕར་འདུག་མ་འདི་ཚུར་ཕྱོགས་འདི་ད་ནི་ཁོ་ཚོས་འདི་བྲིས་འདུག་འདི་སུ་བསྡད་ཅིག་ང་ཚོ་རི་ཕིའུ་ཇི་ལབ་ན་ཧ་གོ་གི་རེད་བོད་པ་ལབ་ནས། ད་འདི་པ་རུ་ལ་མི་འདི་ད་ང་ཚོ་བོད་པ་མེད་ཆེ་ས་ད་གཞན་པ་རུ་ན་ན་ཅང་ཟེར་གི་རེད། གཞན་པ་ང་ཚོ་བོད་པ་ར་ད་ལྟ་ནི་མི་འདི། གོང་ས་མཆོག་གི་བཀའ་དྲིན་གྱིས་འདུག་ང་ཚོ་འདི་རྒྱ་ད་ག་བ་བཞུགས་ངེས་ན་བོད་པ་སོ་ཏི་སི་རྣམས་ཆུང་པོ་ར། ཡ་ལགས་སོ། བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ད་ད་རེས་ཏ་རིག་27་བྱས། ད་ཞོགས་པ་ནས་ད་ཆར་པ་ཏི་སིབ་སིབ་བབས་ཀྱི་འདུག་ར། རི་ག་ལ་ལྟ་ད་བལྟས་པས་ན་མ་ན་ལི་ལ་གངས་བབས་ཀྱི་འདུག་མདང་དགོང་མཚན་ཆེན་མཚན་ནས། ད་ད་ལྟ་ཆུ་རི་རེད་ཕ། ཕར་བཏང་ཡར་འདུག་བ། ད་ད་ལྟ་JCB་དེ་ཆུའི་ནང་ལོགས་འཛུལ་བྱས། ལས་ཀ་འགོ་བཙུགས་ཤོར་བ། ང་ད་ལྟ་ཇིམ་རྩེ་ནས་མར་ལེན་པ། ད་འདུག་སྟེ་ཡོད་ག་ལ། ཁ་སང་ནས་ཕ་གི་དེ་བྲུས་དེ་རེད་བ། ད་དོང་བྲུས་བྲུས་བྲུས། ད་ཁོང་ཚོ་གིས་འདིར་མར་ཆུ་ཕར་ཕྱོགས་ལ་བཏང་ཡར་འདུག་བ། འདི་བཏང་བས་འདི་ཆུ་འདི་འདུག་བ། དེ་ལ་ཡོད་པ་ཆུ་འདི། འདུག་མཐོང་གི་འདུག་འདི་ཆུ་འདི། འདི་གང་ཟག་ཕལ་ཆེར་ཕལ་ཆེར་ཆུང་ཆུང་ཟེར་རུ་ར། ཆུ་ཉུང་ཉུང་ཟེར་གི་ར་ད་ཉུང་ཉུང་། འདི་གི་ད་ལྟ་ཁོང་ཚོ་གི་ཕ་གི་ད་ཆུ་ཕར་དགོས་པས་ར། ཕར་ཆུ་ཟུར་བཏང་ཡ་བྱས། ད་ལྟ་འདུག་སེ་ལས་ཀ་དེ་ད། ཧང་སང་མགྱོགས་པོ་བྱེད་གནང་གི་འདུག་ག་ཅིག་ད་གནམ་གཤིས་ཡང་སྡུག་ཅག་སྟོན་ན་ཡང་ལས་ཀ་བྱེད་ཐུབ་ཀྱི་མ་རེད། ད་ད་རེས་ཆར་པ་སིབ་སིབ་བབས་ཀྱི་འདུག་ད་ད་དུང་ད་ཁོང་རང་ཚོ་དེ་ལས་ཀ་མུ་མཐུད་རེད་ཤག་ལགས་སོ། ཨ་ནི་ངས་འདུག་སེ་སྟོན་གྱི་རིང་ཞུ་ར་ཁྱེད་རྣམ་པ་ཚོ་ལ། ལགས་སོ། བོད་རིགས་སྤུན་ཟླ་རྣམ་པ་ཚོ། ད་ད་ལྟ་ཆར་པ་ཏི་ཏི་ཆེ་འགྲོ་འདུག་རོ། རི་སྒང་ལ་ད་ལྟ་གངས་བབས་པོ་དེ་མཐོང་གི་འདུག་རི་སྒང་ལ་གང་ས་གངས་བབས་པོ་འདུག་རོ། དེ་ནས་ཤིག་མ་ན་ལི་ད་གངས་བབས་ཀྱི་ཡོད་པ་རོ། མདང་དགོང་མཚན་ཅིག་བབས་ཀྱི་འདུག་ད་ད་ཆར་པ་དེ་ཆེ་ད་ད་ལྟ་JCB་ཆུ་ནང་ལོགས་ནས་ཕར་རྡོ་དེ་གི་ཕར་ཚུར་སྒྲིག་གི་འདུག་རོ། འདི་ན་ངེད་ཀྱི་དེ། དེ་ལ་ངས་འདུག་བཞག་ཡོད་རོ། ཊའིམ་ལེབ་ཅིག་བཞག་རོ། སྟོན་འོ་ར་ལས་ཀ་བྱེད་ཀྱི་རེད། ཁོ་རང་ཚོ་ག་འདྲ་བྱེད་ད། ཊའིམ་ལེབ་འདི་བཞག་རོ། ད་མ་ནང་ལ་འགྲོ་ཁ་ལག་ཅིག་བཟོ་འོ་མ་རེད། ཨོ། འདུག་སྟེ་བ་ཐུང་དུ། ཨ་ནི་ནི་ཕ་གིའི་ལས་ཀ་བྱེད་མཁན་ཚོད་གཉིས་སྒང་འགྲོ། Almost, almost. ཞེ་དྲག་དེ་བཀག་ཐུབ་མ་སོང་ད། ཡ་ཡ། ན་མ་ན་ལི་ཕྱོགས་དེ་འདྲ་གངས་བབས་ཀྱི་འདུག་དེ་ཆུ་དེ་གི་ཆེར་འགྲོ་སོང་། མ་ན་ལི་ཕྱོགས་ཀྱི་ཆུ་ཞུ་ཆེར་འགྲོ་སོང་། ག་ཡིན་ན་ན་གངས་བབས་ཀྱི་དེ་གི་ཞུ་རུ་མི་རོ། ཡ་ལགས་སོ། ད་ལྟ་འོ་དེ་མེད་རུ་སྤྲོད་བཞིན་དེ་ན་མ་ཤི། གནམ་གཤིས་དེ་འདི་རེད་དོ་ད། 6 hours. ཡ་ད་བོད་རིགས་སྤུན་ཟླ་རྣམ་པ་ཚོ། ད་དེ་གནམ་གྲང་མོ་འདུག་ད་ཆར་པ་བབས་ཀྱི་འདུག་ཐང་ཆེན་ནས། ཨ་ནི་ལས་ཀ་བྱེད་མཁན་དེ་ལས་ཀ་འདུག་ཟེར་བྱས་ནས་པ་རུ་པུ་རུ་འཛམ་བཞག་པ་རུ་པུ་རུ་བྱེད་འདུག་ད་རྡོ་ག་རོ་སུ་བཞག་ས་སོང་། དེ་འོག་དེ་ནི་ད་ལྟ་JCB་ད་ལྟ་སློབ་གྲྭ་གི་འོག་དེ་བྱེད་མཁན་ཞིག་འདུག་དེ་གི་བྱེ་མ་ཕར་ཕར་སྤུངས་ཀྱི་འདུག་བ། དེ་ནི་ཕ་གི་འདུག་སྟེ་ཡོད་ག་ལ། ཨ་ནི་མེ་ར་བཏང་བཞིན་དེ་ར་ཧི་མ་ཅལ་གྱི་ད་ལྟ་གནས་སྟངས་དེ་རུ་རེད་ཤག་ད། ཕྱི་ལོགས་ལ་དེ་ལྟད་མོ་རུ་ལྟ། མེ་རུ་བཏང་། འདི་ན་ཞིག་གི་དེ། འདི་ངའི་རྒྱབ་ལོགས་དེ་མཐོང་གི་རེད། འདི་སུ་འདུག་དེ་འདྲ་རུ་བཞིན་དེ། སློབ་གྲྭ་རྒྱབ་ལོགས་ཀྱི་དེ་JCB་དེ་དེ་ལ་དེ་བཞིན་ད་སྤུངས་ས་གང་ས་སུ་དུས་བྱས་ད་གང་ན་མ་བཟོས་སེ་སླེབས་གོ་རོ། སློབ་གྲྭ་རྒྱབ་ལོགས་སླེབས་དེ་རོ། འདི་ན་ཞིག་ད་ད་ད་ཕ་གི། JCB་དེ་ལམ་ཕ་གི་སྟོན་རོགས་མ་ཆུ་ཕར་བཏང་ཞིག་ཕ་གི་རྡོ་ཆུང་པོ་ཅིག་ཟེར། ཀོ་མ་ཐུ་ལྷག་རེ་ཞིག་གོ་དེ། ག་འདྲ་འཐེན་གི་ད་དེ་པུར་རྡོ་ཆུང་པོ་ཟིག་ད། མཐོང་དོ། ཁོ་ཡ་ལྐོག་མ་དུ་ལྷག་རེད་ཤི། ཡ་ད་ག་ར་གང་འཛོམས་རྡོ་ཚུར་འདི་བརྩིགས་སོ་ད། ཨ་ནི་འདུག་སེ་ནས་རི་ག་ལ་ལྟ་བ་ན་ཕ་གི་གང་ཙག་བི་ཇི་མ་དེབ་ཆོས་ཀྱི་དོན་དུ་ཅིག་རྡོ་རི་ག་ཚང་མ་གང་གི་བབས་ཤི་ར། དེ་ན་ཞིག་དེ་ཀུ་ལུ་གི་དོན་དུ་རི་རྡོ་ཕ་གི་དུ་མཐོང་གི་ད། དེ་གང་གི་གང་སྐོར་བབས་དེ་ཤ་དེ་འདྲ་ཆ་བ་སི་སི་བབས་གི་དོ། གང་སྐོར་རེ་ཤ། འདུག་སེ་ཡོད་ག་ལ་འདྲ་ཤི་ནས། གནམ་གཤིས་གྲང་མོ་འདུག་ལེ་ད། ཨོ་ཡ། ཡ་ལགས་སོ། བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ད་འདུག་སེ་གི་རི་ག་ལ་ལྟ་ད་གངས་ག་འདྲ་བབས་འདུག་དོ། དང་པོ་ཆར་པ་མང་པོ་བབས་སོ། ད་འདོད་ཆར་པ་བབས་དེ་འདྲ་གངས་མ་ཀུ་ལུ་བབས་ས་ད་མ། ད་འདུག་སེ་བལྟས་འདུག་ར་རི་ག་ལ། ཨོ། ཧང་སང་ཡ། ད་ད་གངས་ག་འདྲ་བབས་འདུག་ཨོ། ད་ད་ན་མ་ན་ལི་ཆོལ་ད་དང་པོ་གངས་བབས་གི་འདུག་ཆར་པ་བབས་བྱས་ནས། འདུག་སེ་བ་དེ་རི་ག་ལ་གང་ཟག་མ་ན་ལི་ཆོལ་གི་དེ་ན་རི་དོ་ཕ་གི་རི་གང་ཙེ་གང་ཟག་གངས། ཧང་སང་ཡ། ད་འདུག་སེ་བ་ལ་འདྲེ་འདི་དོ་ར། ཧང་འདུག་བ། ཡ་ལགས་སོ། དེ་འདྲ་མ་སྟོན་ངས་སྟོན་ར་གོམ་པ་ཡིན་ཏེ། རྩིག་པ་ཟུར་དུ་མ་ཚ་ཤག་དང་པོ་མཚན་ལ་ཚ་ཡིན་ན་ཞོགས་པ་ཚ་ཡིན་ན་ཧ་གོ་མ་སོང་ར། འོ་འདི་ར། འདུག་ཟིན་ཏེ་དེ་འདྲ་ངས་འདུག་སེ་ཡོད་ག་དེ། དེ་མཐོང་གི་ད་དེ། རྩིག་པ་ལོབས་སྐོར་མ་ཚ་ཤག་ད་ངས་རེ་མ་འགྲོ་ཤི་ལྟ་འོ་ར་ག་འདྲ་ཅི་བྱེད་འདུག་འདུག་ཟིན། ལགས་སོ་ད་འདུག་སེ་ཡོད་ག་དེ། འདི་རྩིག་པ་དེ་མ་ཚ་དོ། དེ་དེ་གང་དེ་ནི་ས་ཚ། མཐོང་དོ། ད་དེ་གི་གོམ་པ་ཡོད་རྙིང་པ་རོ་ད་རྩིག་པ་གང་ཚ་སེ་ག་གྱེ་རུག་དོ། ཡིན་ཞིག་འདུག་ཟིན་ཏེ་ད་ལྟ་དེ། དེ་ཞོགས་པ་ཚ་ཡིན་ན་ཡང་གོ་ད་མཚན་ལ་ཚ་ན་ཧང་མ་སོ། དེ་གཙང་མ་བཟོ་རོ། ད་ད་གནམ་གཤིས་ཧང་སང་ཡག་པོ་སྟོན་སོ། གནམ་གཤིས་འདུག་སེ་བ་མཐོང་གི་དོ་ཉི་མ་ཁྲ་དེ་ལས། དེ་ཉི་མ་ཁྲ་དེ་ལས་ཤ་སོ། ཡ་ཡ། ད་དེ་གཙང་མ་བཟོ་རོ། ཡ། Few moments later. Wow, BMW. Massive. ད་ངས་གོ་བ་ལ་ར་ད་ལྟ་ར་BMW་དང་ཕྱི་ལོགས་ཀྱི་མོ་ཊ་དང་གཅིག་ཡོད། པོར་ཤ་དང་ཨ་ནི་ད་ལྟ་ཨ་ནི་དེ་ག་རེ། མར་སི་ཌི་སི་ལ་རུ་ད་རི་ཡོ། ད་བོང་ཅུང་འདུག་ལོས་ད་རྒྱ་གར་ནང་ལ་ཡིན་ན་ཀོ་རོ་བཞི་ལྔ་ཡིན་ན་ད་ཀོ་རོ་གི་གཉིས་གསུམ་བར་ཉུང་འགྲོ་ཡ་ཡོད། ང་དེ་ཚོ་ཚ་ཡིས་སུ་གོམས་ཡོད། དེ་ང་ད་ལྟ་ཡི་ཀིང་ཀིང་གི་ཞིག་ཡ་སྟོན་རོ། ད་ལྟ་ལམ་ཁ་ཞིག་ཡིན་འགྲོ། ཡ་ལགས་སོ། ད་ད་ལྟ་ང་དེ་ཆུ་པ་ག་གི་བའི་པཱས་ལ་ཡོད། ཨོ་དུ་སོང་དོ། ཨོ་ཨ་ནི་ཁ་སང་ཅིག་ཨ་འདྲའི་བི་ཌི་ཡོ་རུ་བླུགས་ཟེར་ར། ད་ལྟ་རོ་མིན་ཇེམ་སི་ཡོད། ཁྱེད་ཚོ་ཧ་གོ་གི་ན། དེ་ག་རེ་ཀའི་སྐོམ་པ་ལས་ཀ་བྱེད་དགོས་རོ། རོ་མིན་ཇེམ་སི་གི་འོ་དེ་དང་པོ་ཁ་སང་འདྲ་བི་ཌི་ཡོ་བླུགས་ཟེར་ར་ང་ལ་ཕོན་སླེབས་སོང་། ཨོ་བྷ་ཧེན་ཇེམ་ཟེར་ར་ཀུ་ལུ་ཀེམ་གི་འདིར་མ་རང་ག་ཟེར་ལན་ཁང་པ་གཏོར་རེ་རེད་ཟེར་རོ། ད་ང་རང་འདི་རུ་ཕོན་སླེབས་སོང་། སུ་ཡིས་ལབ་ཀྱི་འདུག་ལབ་འདུག་ལབ་ཀྱི་མི་འདུག་རོ་མིན་ཇེམ་སི་གི་བི་ཌི་ཡོ་ཅིག་བཟོས་ཤག་ཟེར་རོ། དེ་ན་ཁྱོད་རང་མིང་པའི་བོད་ཀྱི་འདུག་ས། རིན་ཆེན་གྱི་ནང་འདི་མ་གཏོར་རེད་ལབ་ནས་ཡོད། ད་ངའི་ནང་འདི་མ་གཏོར་རེད་ལབ་ང་ཧང་སང་སྐྱེ་ག་རེ་ཟེར་རེད། ད་ཨིན་ཕོར་མེ་ཤིན་དེ་འདྲ་རུ་སྤྲད་ཤོག་ར། ད་འོ་དེ་ངས་ཀི་ལེར་བཟོ་བསམ་སོང་། ག་ལབ་ན་ད་ལྟ་དེ། རྒྱ་གར་གཞུང་གིས་མི་འདྲ་བའི་པཱས་བཟོ་གོ་ར། འདུག་སྟེ་འོ་དེ་མཐོང་གི་འདུག་ད་འདིར་མ་ལི་གི་ར་ཆུ་གཙང་པོ་རྒྱུ་ནི་ཆུ་དེ་བ་ནི་ལས་ཁོང་ཚོ་འགོ་བཙུགས་ས་ཆུ་ཀ་བཟོ་གོ་ད་ག་འདྲ་ན། བ་ཝན་བཟོས་འགོ་བཙུགས་ད་ཁོང་ཚོ་ཆུ་ཀ་བྱས་ད་ལམ་ཁ་དེ་ན་བཟོ་ནི་བཟོ་གི་མ་ཧང་མ་ས། ད་རྗེས་ལ་མི་འདྲ་འདུག་སེ་གཙང་པོ་རྒྱུ་ནི་འདུག་སེ་ལི་གི་ར་བ། ཨ་ནི་མི་འདྲ་ཁོ་རང་ཚོ་གི་མི་འདྲ་ལམ་ཁ་བཟོས་ད་གཙང་པོ་རྒྱུ་འདུག་སེ་འདུག་དེ་ང་ཚོ་བོད་གཞུང་གི་ད་ལྟ་ང་ཚོ་ཆུ་རགས་བརྒྱབ་ཡོད་RCC དེ། འདི་དང་འདི་ཕར་འདུག་མ་འདི་ཚུར་ཕྱོགས་འདི་ད་ན་ཁོ་ཚོ་འདུག་སེ་བྲིས་འདུག་འདུག་སེ་ངས་ཛུམ་གྱིན་སྟོན་བ་ན། ཨ་ཅེ་འདི། ད་དེ་འདྲ་JCBལས་ཀ་བྱེད་ཀྱི་འདུག་ཨ། ད་ཁ་སང་མོ་ར་JCBདེར་ཆུ་མི་དེ་ཁ་ཕར་རྒྱུ་ར་བྱེད་དུ་དེ་དེ་བཟོས་ད་ཆུ། ད་ད་རེས་ཆུ་དེ་མ་འགྲོ་གི་ར་ཁོང་ཚོ་དེ་བཏང་བཟང་ཡོད། ཡིན་ན་ད་ལྟ་ཕ་གི་བེད་བཀག་མི་འདུག་ཐ་མ་བཀག་ར་ཆུ་དེ་མ་འགྲོ་གི་ར་ཕ་གིར་ཆུ་དེ་སྐམ་འགྲོ་གི་ར། ཁོང་ཚོ་དེ་མ་ལས་ཀ་འདུག་སྟེ་ཕ་གི་གང་མ་ཚང་མ་བླངས་ཚར་ཁོང་ཚོ་ཡ་ཆུ་རགས་གི་དེ་འདྲ་RCC་རྒྱ་གར་གཞུང་ཁོ་རང་ཚོ་ཡི་ལམ་ཁ་བཟོས་ཡ་འདུག་ཟེར་མ་ལས་ཀི་ལས་ཀི་དྲན་བྱེད་ནི། འདི་དེ་ལས་རི་བསམ་པ་འདི་ཕྱི་ལོགས་ནས། ཕྱི་ལོགས་ནས་འགྲོ་གི་རེད། ཁོ་རང་ཚོ་འདི་མ་མི་དེ་བའི་པཱས་ལམ་ཁ་བཟོས་ཡོད་ད། འདི་ད་པི་རི་རི་འདུག་མེ་ཆར་པ་གི་གང་པི་རི་རི་པི་རི་རི་ལས་པི་རི་རི་ནས་མི་དེ་བའི་པཱས་ཟམ་པ་བཟོས། འདི་མ་མི་དེ་འདི་4ལེན་འདུག 4ལེན་གི་གོ་ར་མོ་ར་མི་དེ་ཌའི་རེག་མ་ན་ལི་འགྲོ་མཁན་འདི་མ་འགྲོ། གཞན་པ་ཀུ་ལུ་བཟོས་ནས་ཁོ་ནི་མ་འཛུལ་ཡ་ཕར་འགྲོ་ཡ་ད་ཀན་འདི་མ་ལམ་ཁ་རི་མོ་ཆགས་ཡོད་ཟེར་རོ། འདི་ན་ཞིག་གི་ནི་ཁ་སང་རོ་མིན་ཇེམ་སི་གི་བི་ཌི་ཡོ་ནང་ལབ་ཀྱི་འདུག་ཟེར་ར། ང་འདི་ཕོན་ལས་སོ། ཨ་ལས་ལམ་པ་ངའི་ནང་ལ་ནི་ངའི་ནང་འདི། ཕ་ཡི་བེད་རྒྱབ་ལོགས་རེད། ཆུ་རགས་འདི་དོ་འདི་གི་དུས་གོམ་པ་ལི་ཡོད། གོམ་པ་ཡི་ཕ་ཡི་རྒྱབ་ལོགས་ལ་ངའི་ནང་། ད་འདི་ནི་མ་གཏོར་གི་ལན་ད་ཨ་ནི་འདི་ཀེམ་གི་མི་འདི་ལེབས་འདུག་ར་ཡ། དེ་འདྲ་ད་རྒྱ་གར་གཞུང་གི་བྱེད་དོ་གོ་མ་རེད་ད་མ་རེད། དེ་འདྲ་ད་བྱེད་དོ་གོ་མ་རེད་ད་རྒྱ་གར་གཞུང་གི་རོ། གལ་སྲིད་ང་ཚོ་འདི་རི་ཕིའུ་ཇི་ར་ང་ཚོ་ད་ཁོ་ཚོ་འདི་ཨེག་ཤིན་མ་ལེན་ངེས་ལ་མི་འདི་ཅིག་ད་བཏང་དགོས་ར། ཁྱེད་རང་ཚོ་འདི་མ་འདི་ལམ་ཁ་བཟོས་ཡོད་རེད། ཨ་ནི་ག་རེ་ཅིག་ད་རུ་བཏང་བྱེད་ཡོད་རེད་བྱེད་ན་མི་འདི། དེ་འདྲའི་ཧོབ་ཏེ་མེད་ཁྱེད་རང་ཚོ་མ་ཐོན་གཏོར་གྱི་ལས་དེ་འདྲ་ན་ཁག་པོ་དེ་འདྲ་ད་བྱེད་ཀྱི་མ་རེད། ཡིན་ནའི་མི་འདི། ངེད་ཀྱི་སེམས་པ་ལ་དོ། ད་ཁོ་ར་ལ་མི་འདི་རོང་ཨིན་ཕོར་མེ་ཤིན་ཞིག་རག་ཡིན་ཟེར་རོ། རོ་མིན་ཇེམ་སི་ལ་འོང་ཅི་ལ་མི་འདི་ངས་བི་ཌི་ཡོ་བཟོས་ཡོང་པ་ད་རེད། འདི་ཕྱིན་རོ་ཁོ་ར་ལ་རོ་མི་འདི། ཨིན་ཕོར་མེ་ཤིན་སུས་སྤྲད་ན་ཧང་མ་ཟེར་རོང་ཨིན་ཕོར་མེ་ཤིན་སྤྲད་ཤི་རོ། དེ་ཕྱིན་ད་རེས་ངས་ཀི་ལེར་བཟོ་བསམ་ས་ཕ་ཡི་ལམ་ཁ་མི་འདི། དེ་ནས་གཙང་པོ་བརྒྱུད་ནས་བཟོས་ཡ་རེད། ད་འདི་སྔར་སྔ་མོ་ནས་མི་འདི་འཆར་གཞི་ཡོད་རེད་ཁོ་རང་ཚོ་གི་ཡོད། རྒྱ་གར་གཞུང་ཁོ་རང་ཚོ་གི་མི་འདི་འདི་ནས་མང་ནས་བའི་པཱས་བཟོས་འདི་ད་ལྟ་གསར་པ་མ་རེད་སྐད་ཆ་རེད་གི་ཡོད། སྔར་སྔ་མོ་ནས་མི་འདི་ཁོ་རང་ཚོ་འདི་མ་བའི་པཱས་བཟོས་ཀྱི་འཆར་གཞི་ཡོད་རེད། ད་ད་ལྟ་ད་འདུག་སེ་པྲོ་ཇེག་ཐོན་གི་ཐོན་གི་ཡོད་ར། ཁོ་རང་ཚོ་ལམ་ཁ་བཟོས་འགོ་ཚུགས་གོ་ར། དེ་བཞིན་ད་དེ་འདྲ་སྤྱི་བཏང་གི་མི་འདི་འདི་ལམ་ཁ་བཟོས་ཡོད་ར། ང་རང་ཚོ་བོད་པ་གི་ད་ཀེམ་ལ་མི་འདི་ཕན་ཞུ་ཐོག་ར། ཁ་ཤས་ལ་འདུག་སེ་ཁོ་རང་ཚོ་ཆུ་རགས་ཧང་སང་བླང་གི་ར་བ། འདི་ག་ལམ་ཁ་འདུག་སེ་ཆགས་ཀྱི་ར་བ། འདུག་སེ་ནི་མ་གཙང་པོ་བརྒྱུད་ནས་འགྲོ་གི་ར་མ་གཞི་ང་ཚོ་ཀེམ་གཏོར་ཆེ་མི་འདི། ཀེམ་གྱི་ཁང་པ་གཏོར་ཆེ་མི་འདི་ཁོ་ཚོ་ལམ་ཁ་བཟོས་ཡོད་མ་རེད། དེ་འདྲ་ད་ག་བ་བྱེད་ཆོག་གི་ར། ང་ཚོ་བཙན་བྱོལ་ལུང་པ་ན་བསྡད་ཆེ་ང་ཚོ་རི་ཕིའུ་ཇི་ལ་ན་ཧ་གོ་གོ་ར་བོད་པ་ལ་ནི། ད་འདི་འདི་པ་རུ་ལ་མི་འདི་ད་ང་ཚོ་བོད་པ་མེད་ཆེ་ས་ད་གཞན་པ་རུ་ན་ན་ཅང་བཟོས་ཡོད་ར། གཞན་པ་ང་ཚོ་བོད་པ་ར་ད་ད་ནི་མི་འདི་གོང་ས་མཆོག་གི་བཀའ་དྲིན་གྱིས་འདུག་ང་ཚོ་འདི་རྒྱ་ད་ད་ག་བ་བཞུགས་ངེས་ན་བོད་པ་སོ་ཏི་སོ་ནམ་ཆུང་བུ་ར། དེ་ང་ཚོ་དེ་འདྲའི་ད་གནོད་ཀྱི་མ་རེད་ར། འོན་ཀྱང་འདྲ་ངས་སྐད་ཆ་འདུག་སེ་བཤད་དགོས་བསམ་ས་ཨིན་ཕོར་མེ་ཤིན་སྤྲད་དགོས་བསམ་ས་ར། ཨ་ནི་རོ་མིན་ཇེམ་སི་གི་བི་ཌི་ཡོ་ནང་ལ་དེ་ཨིན་ཕོར་མེ་ཤིན་ནོར་བ་རུ་སྤྲོད་ཟེར། ཁོ་ཡང་འདི་རུ་བྱེད་ཀྱི་ཡོད་ས་རེད་འདུག་ལབ་ཟེར་ར། བོད་པ་འདི་མ་ཁང་པ་གཏོར་རན་ཟེར་རེད། ད་ངའི་མིང་བོས་ཤེས་ར་འདི་ནང་ལ་ལབ་ཀྱི་འདུག་ར། རིན་ཆེན་ནང་འདི་མ་གཏོར་རན་ཤེས་ར། ད་ངའི་ནང་ལ་ན་ཕ་གི་ར། དེ་ཕྱིར་ངས་ད་ནི་ཨིན་ཕོར་མེ་ཤིན་འདི་སྤྲད་ར། འདི་ཁྱེད་གོ་བྱེད་མ་རེད་གཏོར་རན་མ་རེད། ཨ་ནི་འདུག་སེ་མིག་སི་ཨན་ཌར་སི་ཊེན་ཌིང་གི་ད་ག་ར་གོ་བ་ནོར་བ་ལེན་རྒྱུ་དེ་ར་ཁོ་ར་ཡ། ཨིན་ཕོར་མེ་ཤིན་སུས་སྤྲད་ན་ཚང་མ་ནོར་བ་ཤག་ཨ་ནི་ལམ་ཁ་ནི་འདུག་སེ་ཁོ་རང་ཚོ་རྒྱ་གར་གཞུང་གི་དེ་བའི་པཱས་དེ་མ་བཟོས་ཡག་འཆར་གཞི་ཡོད་རེད། ཨེ་མ་ནི་ཡོད་ར། ད་ཁོ་རང་ཚོ་དེ་མ་བཟོས་ཡོད་རེད། ཕྱི་ལོགས་ནས་ག་འདྲ་བཟོས་ན་ད་ལྟ་ཆུ་དེ་ཌི་ཝར་བྱེད་ཀྱི་འདུག་ཆུ་བཏོན་གྱི་འདུག་དེ་ནི་མ་ཁོ་རང་ཚོ་ལམ་ཁ་བཟོས་འགོ་བཙུགས་རེད། ད་ང་ཚོ་ཀེམ་ད་གནོད་ཀྱི་མ་རེད། སེམས་ཁྲལ་ཡོད་མ་རེད་ལེ་མ་རེད། ད་འོང་དེ་ང་ལམ་ཁའི་འགྲོ་ཟེར་ར། འོང་དེ་ད་ངས་ཀི་ལེར་ངས་འོང་ཟེར་ར། ལམ་ཁ་བཟོ་དེ་བཟོས་རེད། ཀེམ་གཏོར་རེད་མ་རེད་དོ། ཨོ་ཁེ་ཀེམ་གཏོར་རེད་མ་རེད་དོ། འོ་ཟེར་གོང་ས་མཆོག་བཀའ་དྲིན་གྱིས་མི་འདས་ཁོ་ནས་སུམ་བོད་བོད་པ་ཁོ་ཞུས་ནམ་པས་བོད་མི་རིགས་ར། བསོད་བདེ་བསོད་ནམས་ཆེན་པོ་རེད། དེ་འདྲ་ད་བྱེད་ཀྱི་མ་རེད་མ་རེད། ཡ་ཡི་གོ་བ་བྱེད་ང་ཚོ་དེ་འདྲ། ད་དེ་འདྲ་ང་ཚོ་སྔར་སྔ་མོ་འདས་དེ་དེ་ངེས་རོ་དེ་གི་ཁག་པོ་རེད། དེ་འདྲ་བྱེད། ཁོ་རང་ཚོ་ལམ་ཁ་བཟོ་བ་ནས་བཟོ་ནས་བཟོ་གི་རེད། འདུག་ཕྱིན་ནས། དེ་གའི་རྙོག་དྲ་ཡོད་མ་རེད། ང་ཚོ་ལ་གནོད་སྐྱེལ་ཏེ་ང་ཚོ་འདི་ནས་མ་གཏོར་ཞིག་ལམ་ཁ་འདི་ནས་ཡར་བཏོན་གྱི་ཁོ་ཚོ་འཆར་གཞི་ཡོད་མ་རེད། བཟོ་བ་དང་བའི་པཱས་བཏོན་ནས་བཱས་སི་ཊེན་ཕ་གི་འདུག་ཕ་གི་བཱས་སི་ཊེན་བཱས་སི་ཊེན་བོད་ཀྱི་བཟོ་གི་རེད། འདི་མ་ཡར་མ་ཁོ་རང་ཚོ་ག་འདྲ་བྱེད་ཀྱི་ན། གཞན་པ་ང་ཚོ་དེ་ང་ཚོ་ལ་གནོད་སྐྱེལ་གྱི་འདི་ལས་ཀ་བྱེད་དགོས་ཡོད་མ་རེད། འདུག་སྟེ་གཙང་པོ་བརྒྱུད་ནས་ཁོ་རང་ཚོ་གི་འདི་ལམ་ཁ་བཟོ་གི་རེད། དེ་ག་རང་། ཡ་ཡ་ཨ་ནི། འདུག་སེ་ཨིན་ཕོར་མེ་ཤིན་ཅིག་སྤྲད་འོང་བསམ་སོང་ལ། མེ་སེ་ཇི་ད་ཚང་མ་འདུག་སེ་ད། མི་མང་པོ་ཅིག་ཡང་ཀེམ་གཏོར་རེད་ལ་དེ་ཞེད་སྣང་རུ་སྐྱེ་ཡོད་ས་རེད། ཡ་ཀེམ་གཏོར་རེད་མ་གཏོགས། དེ་རོང་ཨིན་ཕོར་མེ་ཤིན་རེད་ཏོ། ལགས་སོ། ཨ་ནི་མཐའ་མ་དེ་ལ་དེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ།